ང་ཚོ་དེ་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན་འདི་ན་ཡོད་པའི་ཚོགས་མི་ཚང་མ་ལོ་ལ་ཁྱུག་ཙམ་ཆོག་ཆེ། ད་ལྟ་གང་དེ་ནི་ཡ་རྣམ་པ་ཚོས་གི་དགོངས་ཚུལ་དེ་འདྲ་གསུངས་ཤག་བགྲོ་གླེང་ཞིག་གནང་བསྡད་ཀྱི་འདུག་ང་ཚོ་ད་ལྟ་དེ་སྐབས་15པའི་གི་བཀའ་ཤག་གི་བཀའ་བློན་ཞུ་རོགས་བཀའ་ཟུར་དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ད་མཛད་སྒོ་འདྲ་བོ་ཞིག་ཚུགས་ཡ་རེད་འདུག་བ། དེ་གི་ཕལ་ཆེར་ད་ལྟ་བཀའ་ཟུར་ཁག་ཅིག་དེ་མི་ཚོ་ཕེབས་ཚར་ཡོད་ས་རེད་བ། ད་ངས་འདི་ད་དཔེ་ཧ་ལས་པའི་ཐབས་སྐྱོ་བོ་རེད་བསམ་གི་འདུག་ད་དངོས་གནས་ཅིག་གི་ལོ་10གི་ནང་ལོགས་ལ་མགོ་ལོག་འདི་འདྲས་ཆེན་པོ་བརྩིས་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་གྲུབ་འབྲས་ནི་ག་ག་ཡི་ད་བསྟན་ཡ་ཡོད་མ་རེད། རོ། བོད་རྒྱ་གྲོས་མོལ་ནས་ཆེ་ཆེ། ད་ཁང་པ་སྟོང་པ་ཁ་ཤས་ཤིག་བརྒྱབ་བཞག་རོ། ཁང་པ་དེ་ཚོ་ད་གལ་ཆེན་པོ་ག་ཚོད་ཡིན་དང་མིན་ང་འདྲ་བོ་བྱས་ན་ཞུ་ཚོད་ཟེར་ག་ཐིག་གི་མི་འདུག་དེ་ཙམ་མ་གཏོགས་ཅིག་གི་གཞན་གྲུབ་འབྲས་ཁ་ཁ་སྟོན་ཡས་མི་འདུག་བ། ད་ཡིན་ནའི་གྲུབ་འབྲས་ཐོན་དང་མ་ཐོན་དེ་འདྲ་ཡོང་སྲིད་ཀྱི་རེད། ཁོ་གནས་སྟངས་གཅིག་རེད་བསམ་གྱི་འདུག་ད་ཐོན་ཁ་ལ་མོ་དེ་ལ་བོད་མི་སྒྲིག་འཛུགས་དེ་དམངས་གཙོ་ཀ་བ་གསུམ་དེ་ད་དཔེ་གཏོར་བྱས། དངོས་གནས་2011ལ་དམངས་གཙོ་ཀ་བ་གསུམ་དེ་ཧྲ་ཏག་ཏག་བྱས་ནས་ཁོ་རང་གིས་ད་ལྟ་སྲིད་ཟུར་བློ་བཟང་སེང་གེ་ཁོ་རང་གིས་རྩིས་བཞེས་ཡོད་རེད་བ། ད་ད་ལྟ་རྩིས་སྤྲད་དུས་དམངས་གཙོ་ཀ་བ་གསུམ་དཔེ་ད་སྦོ་ལུག་སྐྱོ་ཅིག་རྩིས་སྤྲད་ནས་ཐོན་དགོས་ཡ་གི་གནས་སྟངས་ཅིག་བཟོས་སོང་བ། དེ་ཧ་ལས་པའི་ཐབས་སྐྱོ་བོ་རེད་བསམ་གྱི་འདུག་ད་ད་ལྟ་ང་ཚོས་ཀྱི་དངོས་གནས་བཙན་བྱོལ་ནང་ལོགས་ལ་སླེབས་བྱས་ལོ་ངོ་60ནང་ལོགས་ལ་བྱུང་མ་མྱོང་བའི་ད་ཐབས་སྡུག་པོ་ཞེ་པོ་ཅིག་གནས་སྟངས་དེ་འདྲ་ཅིག་དངོས་གནས་རྒྱ་མི་ལ་ཡིན་ནའི་ཅིག་ངོ་ཚ་དགོས་ཡ་གི། ད་བོད་པའི་གི་གནད་དོན་འདི་རྒྱལ་བ་རིན་པོ་ཆེ་གི་ལོ་ངོ་60ནང་ལོགས་ལ་དེ་ག་ཙིག་གི་འཛམ་བུ་གླིང་ནང་ལོགས་ལ་དཔེ་ཉི་མའི་འོད་ཟེར་ཁྱབ་པ་ནང་བཞིན་ཁྱབ་བྱས། བོད་ཟེར་ལབ་དུས་ད་གནས་སྟངས་འདི་འདྲ་ཅིག་སྒང་ལ་སྐྱེས་ཡོད་རེད། བོད་པའི་གི་ཐོག་ལ་དགའ་མོས་བྱེད་མཁན་དང་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་གནང་མཁན་བསྔགས་བརྗོད་བྱེད་མཁན་ག་ཚོད་ཡོད་རེད་ད། བོད་མི་སྒྲིག་འཛུགས་ཁོ་རང་དངོས་གནས་ཅིག་གི་ཐོག་ལ་དངོས་གནས་བསྔགས་བརྗོད་གནང་མཁན་ག་ཚོད་ཅིག་ཡོད་རེད། དེ་ཚོ་ཚང་མ་ལ་སྐུ་ལས་ད་རབ་དང་རིམ་པ་བསྐྱོན་ནས་ད་ལྟ་བར་དུ་དེ་འདྲ་ཅིག་བཙུགས་བཞག་ཡོད་རེད་བ། དེ་རྦད་ད་རྩ་མེད་བཏང་སོང་བ། ད་བྱུང་མ་མྱོང་བའི་གི་དེ་འདྲ་ཅིག་ད་དེ་འདྲའི་གི་རྩ་མེད་བཏང་ཚར་དུས་ད་ལྟའི་ཅིག་ད་ད་ལྟ་ཨ་རི་ནང་ལོགས་ལ་ཁ་སང་སྔོན་མ་ཐུགས་རྗེ་ཆེ་ཞུ་གི་ཁོ་རང་འདུག་བ། མཛད་སྒོ་དེ་འདྲ་ལ་བཅར་སོང་བ། དཔེ་མ་སྲིད་པའི་ངས་ཐབས་སྐྱོ་བོ་མཐོང་གི་ཡོད། དངོས་གནས་དྲང་གནས་ཅིག་གི་ག་ཚོད་སྡུག་པ་ཡིན་ནའི་མི་དངོས་གནས་ཅིག་མི་མང་དཀྱུས་མ་ཅིག་གིས་དེ་འདྲ་ངས་བྱེད་ཀྱི་མ་རེད་བསམ་གྱི་འདུག་སློབ་སྦྱོང་ག་ཡེ་མེད་བསྡད་རྒྱུ་ཅིག་གིས་བསམ་བློ་དེ་འདྲ་ཅིག་ད་བཏང་ཤེས་ཀྱི་རེད་བ། སོ་སོའི་གི་ཁྱིམ་ཚང་གི་ནང་ལོགས་ལ་གོད་ཆག་ཆེན་པོ་བྱུང་ཡོད་ན་དགའ་དགའ་སྤྲོ་སྤྲོ་དང་དཔེ་ཁྲ་ཁྲ་སིང་སིང་བྱེད་ཀྱི་རེད་བས། དེ་འདྲ་བྱེད་ཀྱི་མ་རེད་བ་ཁྱོན་ནས། ད་རྒྱལ་ཁབ་ཅིག་གི་ཆབ་སྲིད་ཀྱི་འགོ་ཁྲིད་ཟུར་པ་ཅིག་ཡིན་ཟེར་ལབ་དགོས་རེད། ཁོ་སྒྲིག་འཛུགས་རྩིས་སྤྲད་དུས་གང་འཚམ་སྦོ་ལུག་བྱས་རྩིས་སྤྲད་རེད་བ། བཀའ་གདམས་རྩིས་ཞིབ་མ་དེ་རྩིས་སྤྲད་ཐུབ་ཙམ་ཅིག་བྱུང་རེད་མ་གཏོགས་ཅིག་གི་དམངས་གཙོ་ཀ་བ་གསུམ་ཡོད་མ་རེད། རྩ་ཚང་ཅིག་གྲོས་ཚོགས་ཁོ་རང་ཡོད་མ་རེད། འདིའི་གི་བརྒྱུད་རིམ་ཆ་ཚང་ཅིག་ད་ལྟའི་གི་དཀའ་ངལ་འཕྲད་སྟངས་འདི་ངེད་ཀྱི་འགྲེལ་བཤད་ཞུ་མ་དགོས་ཚོ་རྣམ་པ་ཚོས་མཁྱེན་གྱི་རེད་བ། ད་ལྟའི་སྲིད་ཟུར་ཁོ་རང་གི་ཕྱག་དེ་འདི་ནང་ལ་ཡོད་རེད་བ། ད་ག་འདྲས་ཅིག་འཁྲབ་སོང་། དངོས་གནས་ཡ་གི་ཆེས་མཐོའི་ཁྲིམས་ཞིབ་ཁང་འཕོ་འགྱུར་བཏང་ཚར་བའི་རྗེས་ལ། གཞིས་ཆགས་ཁག་དང་ཕྱོགས་བསྐྱོད་དེ་འདྲའི་སྐབས་ལ་བཀའ་མོལ་ག་རེ་གནང་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཟུར་ཟ་ག་ཚོད་བྱས་སོང་། འགྲིག་མིན་འགྲིག་ཡོད་མ་རེད་མདོག་མདོག་ག་ཚོད་ཙམ་གནང་སོང་། མཐའ་མ་དེ་ལ་གྲོས་ཚོགས་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་བའི་སྐབས་ལ་སྐད་ཆ་ཚིག་གཅིག་བཤད་མ་སོང་བ། ད་འཕོ་འགྱུར་ཆ་ཚང་བཏང་ཚར་བའི་རྗེས་ལ། རེད་བ། ནག་ཉེས་བཙུགས། འཕོ་འགྱུར་བཏང་ནས་འདིའི་གི་ཚོགས་ཆུང་བཙུགས་ཡས་དང་ཞིབ་འཇུག་བྱེད་ཡས་དང་གནས་ཚུལ་འདི་གཙང་མ་བཟོ་དགོས་ཀྱི་རེད་བ། དེ་འདྲའི་རྒྱུ་ནས་མ་བཟོས་པ་ལ། རེད་བ། དཀར་པོ་དཀར་པོ་ནག་པོ་གི་དབྱེ་བ་འདི་མ་ཕྱེ་བའི་གོང་ནས་ཚོགས་ཆུང་མ་བཙུགས། ཞིབ་འཇུག་བྱ་རིམ་ག་ག་མ་འགྲོ་ནས་རེད་བ། ད་དཔེ་ཁོ་རང་འཕོ་འགྱུར་བཏང་ཤག་ཤག་འདྲ་བོ་ཞིག་ད་ག་རང་ལ་ངོས་འཛིན་ཞུས་བྱས་ཚོགས་ཆུང་བཙུགས་ག་ཕེབས་སོང་བ། ཆེས་མཐོའི་ཁྲིམས་ཞིབ་པ་གསར་བ་དེ་འདྲ་བཙུགས་ཡས་ཀྱི་ཚོགས་ཆུང་བཙུགས། མི་འགྲོ་དེ་ཚོ་ཡ་བདམས་ཡ་འགོ་བཙུགས། དེ་འདྲ་མང་པོ་ཞིག་གནང་སོང་བ། ཡིན་ནའི་འདི་ཚང་མ་ལོ་ལམ་ལྷོང་དང་ཆ་ལམ་ལྷོང་འགྲོ་མ་སོང་བ། དེ་འགྲོ་གི་མ་རེད་བསམ་གྱི་འདུག་དེ་འདྲའི་གི་ད་མང་པོ་ཞེ་པོ་ཅིག་འཁྲབ་སོང་བ། གནས་སྟངས་དེ་འདྲས། ད་འདིའི་རྗེས་ལ་ག་ཚོད་བྱས་སོང་། སུད་སི་བ་ལ་ཕྱིན་པ་གཞས་ཞབས་བྲོ་འཁྲབ། ད་དེ་མི་མང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད། སུ་ལ་ཀྱག་ཀྱག་རེད་ད། མི་མང་ལ་མཐོང་ཆུང་ཁྱད་གསོད། སྒྲིག་འཛུགས་ཁོ་རང་ལ་མཐོང་ཆུང་དང་ཁྱད་གསོད་དེ་འདྲ་རེད་བ། ངས་ཧ་ལས་པའི་ཐབས་སྐྱོ་བོ་ལས་ཀ་བྱེད་ཀྱི་འདུག་བསམ་གྱི་འདུག་རེད་བ། སོ་སོའི་གི་དུས་ཡུན་འཁྱོལ་ཚར་རེད་དེ། དུས་ཡུན་འཁྱོལ་དུས་ཚ་རོག་རོག་དང་དངོས་གནས་ཅིག་ཅ་ལག་ཚང་མ་ཚང་བ། སྔོན་མ་2011ལ་ག་འདྲ་རྩིས་ལེན་ཡོད་རེད། འདི་ནང་བཞིན་རྩིས་སྤྲད་ནས་ཕྱིན་མ་སོང་བ། རྩབ་རེ་བཏང་བྱས་རྩིས་སྤྲོད་བྱས། ཨ་ནི་ཕེབས་ཕྱིན་སོང་། ཕེབས་ཚར་བའི་རྗེས་ལ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དངོས་གནས་གཞི་རིམ་མི་མང་གི་ནང་ལོགས་ནས་དངོས་གནས་ཅིག་མཚན་ལ་གཉིད་མ་ཁུག་ཡ། ཁ་ལག་ཟ་ནས་བཅུད་མེད་ཡ། སེམས་འཚབ་བྱེད་བསྡད་མཁན་གྱི་མི་མང་གི་ནང་ལ་སྐད་རྒྱག་མཁན་ག་ཚོད་ཙམ་འདུག་ད་འགན་འཁྱེར་མཁན་རེད་བ། སོ་སོའི་སྐབས་ལ་སྒྲིག་འཛུགས་འཐོར་ཞེས་གཏོར་བཤིག་བཏང་རྒྱུ་རེད་བ། དེ་ཁ་མཐུན་བྱས་བྱས་ཆབ་སྲིད་གཙོ་བོ་རང་འཁྲབ་ནས་བེད། རེད་མ་གཏོགས་ཅིག་གི་དེ་ཁྲིམས་དང་སྒྲིག་གཞི་དང་བཅའ་ཁྲིམས་ཀྱི་མ་འགྲིག་པ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། དེ་འདྲ་འཁྲབ་ནས་ཕྱིན་རེད། ད་དོན་དུ་བ་གཟེངས་རྟགས་དང་ཅིག་མང་པོ་ཅིག་ཐུགས་རྗེ་ཆེ་ཞུ་རེད་ལབ་ནས། ད་བཀའ་ཤག་སྐབས་གོང་མའི་གི་སྔོན་མ་ད་ལྟའི་གི་སྲིད་ཟུར་ཁོ་རང་སྲིད་སྐྱོང་ཡིན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཡིན་ལབ་བྱས་ག་ཚོད་ཅིག་ཁྱབ་བསྒྲགས་དང་རྒྱ་བསྒྲགས་བོད་བསྒྲགས་བྱས་སོང་། སྐད་ཆ་ག་ཚོད་བཤད་སོང་། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཡིན། ད་བཀའ་དྲིན་རྗེས་དྲན་ག་པར་ཕྱིན་སོང་། ད་སོ་སོ་འཁྱུར་ཚར་བའི་རྗེས་ལ་སོ་སོའི་གི་བེད་ཁོ་རང་དེ་ཐུགས་རྗེ་ཆེ་ཞུ་གི་དེ་བེད་འོས་བབ་མེད་པ་ཡིན་ནའི། ད་ལྟའི་གི་དུས་དང་འཚམ་གི་མེད་པ་ཡིན་ནའི་ད་བེད་ག་འདྲས་ཀྱག་ཀྱག་བྱེད་ཀྱི་འདུག་འདི་ཚང་མ་ལོ་ང་ཚོའི་གི་མི་མང་རེད་བ། ད་ཆོལ་ཁ་དང་ཆོས་ལུགས་དང་དེ་འདྲས་ཀྱི་འཐེན་འཁྱེར་བྱེད་མཁན་ཡིན་ན་གནས་ཚུལ་ལོགས་ཀ་རེད་བསམ་གི་འདུག་འདི་ལ་འཕྲོས་པའི་གི་རྒྱ་ཆེ་མི་མང་གི་སེམས་ལ་རྨ་ཁ་ཞུ་བཟོས་ཡོད་རེད་བསམ་གི་འདུག་ཁོ་རང་འདྲ་བོ་ཅིག་ནས་ད་དངོས་གནས་དྲང་གནས་ཀྱི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་རྗེས་མ་ཡང་བསྐྱར་ཚུར་ཡོང་ཡ་གི་བསམ་བློ་བཏང་ཡ་ཁོ་རང་ངས་ལྷག་ཡོད་མ་རེད་བསམ་གི་འདུག་རེད་བ། དངོས་གནས་མི་མང་གི་ནང་ལོགས་ནས་ཅིག་ཀླད་པ་ཐང་ཐང་མེད་སྐྱོ་དང་བེད་ཁོ་རང་གནས་ཚུལ་གང་ཡང་མགོ་མ་ཚོས་མཁན་འགན་མ་འཁྱེར་མཁན་དེ་འདྲ་ཡིན་ན་མ་གཏོགས་ཅིག་མི་དེ་འདྲས་ཅིག་ད་ང་ཚོའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོང་སའི་གི་ལམ་ཁ་དེ་ངའི་བསམ་པ་ད་རེས་ནས་ཁོ་རང་འགག་སོང་བསམ་གི་འདུག་རེད་བ། འཁྲབ་ཚོད་མེད་པ་འཁྲབ་སོང་བ། ད་དེ་སེམས་ཀྱི་ནང་ལོགས་ལ་རྨ་ཁ་དེ་མི་མང་གི་སེམས་ཀྱི་ནང་ལོགས་ལ་རྨ་ཁ་དེ་ད་ཟུབ་གི་མ་རེད་བསམ་གི་འདུག་ངས་དེ། ལོ་རྒྱུས་ནང་ལོགས་ལ་ད་གང་ལྟར་ལྷག་ཡས་ཀྱི་གནས་སྟངས་ཅིག་ཁོ་རང་གིས་བཟོས་སོང་བ། ད་བཟོས་པ་མ་ཚད་པའི་འཁྲབ་བྱས་ད་ད་ལྟ། བཀའ་ཟུར་འདི་ཚོའི་གི་མཛད་སྒོ་འདི་ཚོ་སུས་གོ་སྒྲིག་བྱེད་དགོས་རེད་དེ། གསལ་བསྒྲགས་ཅིག་འགྲོ་གི་འདུག་སྟེ་འདི་ལ་ལས་རྟགས་འདྲ་བོ་ཅིག་བཟོས་ཤག་སྟེ་ཡི་གེ་ནང་ཁ་གསལ་བོ་ཅིག་མི་འདུག་ཚོགས་ཆུང་སུ་རེད། ཚོགས་ཆུང་འདི་ཚོ་ནང་མི་སུ་ཡོད་རེད། དེ་ཚོ་དངུལ་ག་འདྲས་བཏང་དགོས་རེད། ག་ནས་བཏང་དགོས་རེད། སུས་བཏང་དགོས་རེད། རེད་བ། བཀའ་ཟུར་འདི་ཚོ་ཡིན་པ་ནས་འདིའི་སྒང་དགོངས་པ་བཞེས་དགོས་རེད་བ། དངོས་གནས་ཅིག་གི་ལྟོ་ཁ་ལག་གང་ཅིག་ཁ་གང་གི་དོན་དག་ལ་ས་རྒྱ་གར་ནས་གནམ་གྲུ་ཞོན་བྱས་དེ་རྒྱུག་ཡོང་དགོས་རེད་ད། འདི་ནང་ནས་སྒྲིག་འཛུགས་ཀྱི་གནས་སྟངས་དེ་མཐོང་མཐོང་རོགས་ད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། བོད་དོན་གྱི་རྩ་དོན་དང་འབྲེལ་བའི་ཐོག་ནས་ལས་ཀ་དེ་ག་གི་ང་ཚོ་ལ་འཐུས་ཤོར་དང་གྱོང་གུན་རག་གི་ཡོད་རེད། རྩ་དོན་ལ་ཉམས་ཆག་ད་ཁོ་རང་ད་འཐུས་ཤོར་ག་ཚོད་འགྲོ་བསྡད་ཀྱི་ཡོད་རེད། རེད་བ། ད་ལྟའི་བཀའ་ཤག་གི་སྲིད་སྐྱོང་ལས་ཐོག་སྲིད་སྐྱོང་གི་ཕྱག་ལས་ཅིག་དངོས་གནས་དྲང་གནས་གཟེངས་སུ་ཐོན་པའི་ཕྱག་ལས་ཤིག་གནང་དང་གནང་གི་ཡོད་རེད་དེ། རྒྱ་ཆེ་ས་ནས་གྲོས་ཚོགས་ཚགས་ཚུད་པོ་ད་ལྟ་གི་གནས་སྟངས་འདྲ་བོ་མེད་པ་ཡིན་ན། ད་དུང་འདི་ལས་ནུས་པ་ཆེ་བཏོན་ཐུབ་ཀྱི་རེད་བ། ད་དེ་འདྲའི་གི་འཐུས་ཤོར་ཅིག་དང་དངོས་གནས་རྒྱལ་བ་རིན་པོ་ཆེ་ཡིན་ན་ཐུགས་ཕམ་གི་ཐོག་ལ་ད་བཞུགས་བསྡད་ཡོད་པ་ཅིག་དེ་འདྲའི་ཤེས་མཁན་ཤེས་མཁན་ལ་ད་དུང་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་ག་ཚོད་ཡོད་རེད། སྒྲིག་འཛུགས་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། མི་མང་གི་སྐད་དེ་འདྲས་རྒྱག་གི་ཡོད་རེད། ད་བཀའ་ཟུར་དེ་ཚོ་ཀྱག་ཀྱག་བྱེད་ཀྱི་ཡོད་རེད། ངས་ཧ་ལས་པའི་ཐབས་སྐྱོ་བོ་རེད་བསམ་གྱི་འདུག་ད། སྐབས་15པའི་བཀའ་ཤག་གི་བཀའ་བློན་རྣམ་པ་དང་སྲིད་སྐྱོང་གཙོས་པའི་དུས་སོ་སོའི་གི་ལས་ཡུན་འཁྱུར་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ལ་ཐོན་ཆེན་རག་སོང་བ། དྲ་རྒྱ་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་དང་ཐུབ་དབང་སྐུ་དང་ཕྱག་རྟགས་དང་ཚང་མ་རག་བསྡད་ཡོད་རེད་བ། ད་དེ་འདྲས་ཅིག་ལ་ཏག་ཏག་ཅིག་ཚོད་འདྲ་བོ་ཅིག་ཟིན་དགོས་ཀྱི་ཡོད་རེད་བ། འདི་ནང་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད། གནས་སྟངས་དེ་འདྲའི་སྒང་ལ་བཀའ་ཟུར་དེ་ཚོ་དེ་འདྲའི་ཆེ་ཤེས་ཡ་ཡོད་རེད་མ། མི་མང་ལ་ངས་དངོས་གནས་དྲང་གནས་དེ་འདྲའི་ཚུར་སླེབས་ཤེས་པ་དང་གདོང་པ་བསྟན་ཐུབ་པའི་གི་ཧ་ལས་པའི་གི་འདི་རེད་བསམ་གི་འདུག་གདོང་པ་ཐང་པོ་རེད་བསམ་གི། དངོས་གནས་ངོ་མ་ཚ་ནས་ཡག་པོ་རེད་ད། རྒྱུ་ནི། དེ་འདྲའི་ལེན་ཡག་གི་ལས་ཀ་ཅིག་རྩིས་སྤྲད་འགྲོ་དུས་ག་རེ་ཆགས་སོང་ད། བཀའ་ཤག་སྐབས་15པ་འཁྱུར་ནས་འགྲོ་དུས་ག་རེ་བྱེད་རེད་ད། དམངས་གཙོ་ཀ་བ་གསུམ་གྱི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད། ཧང་སང་ཡག་གི་ཐབས་སྐྱོ་བོ། མི་མང་བློ་ཕམ་ཡོད་ཟེར་བྱས་འདི་ཞུ་གི་ཡོད་རེད་བ། ངོ་ཚ་ཁྲེལ་གཞུང་མེད་པ། ཞེད་སྣང་འཚེར་སྣང་མེད་པ་རེད་བ། མགོ་རྒྱལ་བ་རིན་པོ་ཆེ་ལ་ཞེད་སྣང་འཚེར་སྣང་མེད། འོ་མི་མང་ལ་ཅིག་ཞེད་སྣང་འཚེར་སྣང་མེད་པ་བྱས་མཐོང་ཆུང་ཁྱད་གསོད་འདི་རེད་བ་ད། ཀྱག་ཀྱག་རང་བྱས་བྱས་ད་གང་ལྟར། སྲིད་ཟུར་བློ་བཟང་སེང་གེའི་ཁ་ལ་ལྟ་བྱས། དཔུང་སྒྲིག་བྱས་ནས་ཡོང་གི་ཡོད་རེད་བ། ད་ད་ལྟ་གཏོར་བཞག་རྒྱུ་འདི་ལ། ཨན་པེད་ཁོ་རང་ད་ལྟའི་སྒྲིག་འཛུགས་གནས་སྟངས་འདི་འདྲས་ཅིག་ཆགས་བྱས་འདི་ལ་ད་གང་ལྟར། དགའ་སྟོན་གྱི་རྣམ་པ་བསྟན་གྱི་ཆེད་དུ་སྲུང་བརྩི་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་དེ་འདྲས་བྱེད་མ་ཤེས་ཡ་རེད་བ། གལ་སྲིད་མང་ཚོགས་ཀྱི་ནང་ལོགས་ནས་ཚོགས་པ་སྐྱིད་སྡུག་དེ་འདྲས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་བློན་ཚོ་ཕེབས་རོགས་བྱེད་ཞུ་གི་ཡོད་ན་ད་ལྟ་དུས་དང་འཚམ་གྱི་མི་འདུག་དངོས་གནས་སོ་སོའི་མི་ཚེ་ནང་ལོགས་ལ་ལོ་རྒྱུས་ཀྱི་ནང་ལོགས་ལ་ད་གང་ལྟར་ནག་ཐིག་དེ་གི་ལས་ཀ་རེད་བ། དེ་ཚང་མ་ལོ། ད་ལྟ་ང་ཚོ་བཅར་ཐུབ་ས་མ་རེད། གནས་སྟངས་དེ་འདྲས་ཅིག་སྒང་ལ་སུས་མོ་གོ་སུས་སྐད་བཏང་གི་ཡོད་པ་ཡིན་ནའི་དེ། ད་དང་པོ་བཀའ་ཟུར་རྣམ་པས་ཀྱིས་ད་རིང་གི་གོ་སྒྲིག་དེ་སུས་བྱེད་ཀྱི་ཡོད་རེད། མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་མ་རེད། དེ་ཚོ་རྒྱབ་ལྗོངས་ཆ་ཚང་ཅིག་རྩད་གཅོད་གནང་བྱས་དངུལ་འགྲོ་སོང་སུས་བཏང་གི་ཡོད་རེད། སུས་བྱེད་ཀྱི་ཡོད་རེད་འདི། གོ་སྒྲིག་ཚོགས་ཆུང་འདི་ཡིན་འདི་ཡིན་ཟེར་ལབ་ནས་ད་ལྟ་བར་དུ་སྐད་ཆ་གོ་རྒྱུ་དང་ཡིག་ཆ་གི་ཐོག་ནས་བསྟན་ཡ་མི་འདུག་བ། སུ་ཡོད་རེད་འདི་རྒྱབ་ལོགས་ལ། སུས་བྱེད་ཀྱི་ཡོད་རེད། ངས་ཧ་ལས་པའི་ཐབས་སྐྱོ་བོ་རེད་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ནས་ད་རིང་དོན་དག་གཅིག་འདི་ཞུ་སྙིང་བྲོད་སོང་། དོན་ཚན་གཉིས་པ་དེ་ལ་རྣམ་པ་ཚོས་མཁྱེན་གསལ་རེད། ད་ད་ལྟ་དྲ་རྒྱ་ནང་འགྲོ་བསྡད་ཀྱི་འདུག་ཨ་རིའི་སྲིད་གཞུང་གི་ཐོག་ནས། ད་ད་ལྟ་ང་ཚོའི་གི་སྒྲིག་འཛུགས་ཀྱི་གནས་སྟངས་འདིའི་སྒང་ལ་ཐུགས་འཚབ་ཡོད་པའི་གི་རྣམ་པའི་ཐོག་ནས། རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་གི་ཨ་རིའི་གཞུང་ཚབ། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་སྡེ་ཚན་གྱི་ནས་ཕྱག་བྲིས་བཏང་གནང་འདུག་བ། དེ་བརྒྱད་པའི་གི་ཚེས་ཞག་བཏང་འདུག་བ། ད་ཐུགས་འཚབ་ཡོད་པའི་གི་རྣམ་པ་སྟོན་བྱས་གང་ལྟར། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་དེ་འདྲས་ཅིག་ཁྲིམས་མཐུན་གྱི་ཐོག་ནས་དམ་འབུལ་ཕུལ་དགོས་ཀྱི་ཡོད་པ་དང་དེ་འདྲས་ཀྱི་འབོད་སྐུལ་གྱི་ཕྱག་བྲིས་བཏང་གནང་འདུག་ཨ་རིའི་སྲིད་གཞུང་གིས། ད་ད་ལྟ་དྲ་ལམ་ཁག་གི་ནང་ལོགས་ལ་དངོས་བདེན་ཡིན་མིན་ངས་ཤེས་ཀྱི་མེད་དེ་གང་ལྟར། འདེམས་ཐོན་མདོ་སྟོད་སྤྱི་འཐུས་གཡུ་སྒྲོན་ཨོ་དཀར་ཚང་གིས་ཡི་གེ་ཞིག་འགྲོ་བསྡད་ཀྱི་འདུག་དབྱིན་ཇི་ནང་ལོགས་ལ། འདི་གི་ནང་ལོགས་ལ་ཡི་གེ་འདིའི་ནང་ལོགས་ལ་བེད། སེམས་ནང་ལ་མ་ཤོང་ཡ་ཨམ་ཅོག་ནང་མ་འགྲོ་ཡ་གི་ཡི་གེ་ཞིག་འགྲོ་བསྡད་ཀྱི་འདུག་འདི་དངོས་གནས་ཡིན་པ་ཡིན་ན་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ཡི་གེ་དེ་འདྲས་མ་བཏང་གོང་ནས། ད་སྤྱི་ཟླ་9་པའི་ཚེས་ཤར་ཚོགས་འདུ་ཚོགས་དགོས་ཀྱི་རེད། སྤྱི་ཟླ་9་པ་སླེབས་རེད། ཚོགས་འདུ་ཚོགས་དགོས་ཀྱི་རེད། ཆོལ་ཁ་གསུམ་གྱི་སྐུ་ཚབ་རེ་རེ་བྱས། ད་གང་ལྟར་སྒོ་མར་བརྒྱབ་བྱས་གསར་འགོད་པ་དང་སུ་གཅིག་མེད་པའི་ཐོག་ནས། སྒོ་བརྒྱབ་པའི་ཐོག་ནས་ཚོགས་འདུ་ཚོགས་དགོས་ཀྱི་རེད། ད་གུ་བཤངས་བྱེད་དགོས་ཀྱི་རེད། བསམ་ཤེས་བྱེད་དགོས་ཀྱི་རེད། ད་འདི་ག་རེ་ལབ་དགོས་རེད། འདི་ག་རེ་བཤད་ཡས་ཀྱི་འབད་བརྩོན་བྱེད་དགོས་རེད། ད་ལྟའི་གི་གྲོས་ཚོགས་ཀྱི་གནས་སྟངས་དེ་འདྲ་སྦོ་ལུག་བཅུག་མཁན་དེ་སྤྱི་འཐུས་22་དེ་རེད་མ་གཏོགས་ཅིག་གི་གཞན་དག་སུ་གཅིག་མ་རེད་བ། ཁྱེད་རང་ཚོས་ཀྱི་བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་མ་ཕུལ་ཙང་གནས་སྟངས་འདི་བཟོས་རེད་བ། བཅའ་ཁྲིམས་ནང་ལམ་ཁ་བསྟན་བཞག་ཡོད་རེད། རྙོག་དྲ་ག་གེ་ཡོད་མ་རེད། གྲོས་བསྡུར་བྱེད་ཡས་བསྡད་ཡོད་མ་རེད། གུ་བཤངས་བྱེད་ཡས་བསྡད་ཡོད་མ་རེད་བསམ་གྱི་འདུག་བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་ཕུལ་བཞག་ཡོད་ན་ཚར་ཚར་རེད་བསམ་གྱི། ད་འདི་རྩམ་པ་འདི་སོ་སོའི་སྒམ་རྩམ་ཁུག་འདི་མི་ཆ་ཚང་མགོ་ལ་དེ་སྤྱི་འཐུས་40་44་ཆ་ཚང་ཅིག་མགོ་ལ་གཡུག་ཡོང་གི་འདུག་ཡི་གེ་འདི་ནང་དོན་ལྟ་བ་ཡིན་ན། ངས་འདི་ནམ་ཡང་ཁས་ལེན་ཐུབ་ཡ་མ་ཐུབ་ཡ་གི་གནས་སྟངས་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་རེད་བ་ད། དེ་འདྲའི་གི་ཡི་གེ་དེ་འདྲ་བཏང་ཡོང་གི་རེད་ད། རེད་བ། འདི་ཁོ་རང་ཚོ་ནང་ལོགས་ལ་གྲོས་བྱས་ནས་བཏང་ཡོང་གི་ཡོད། མོ་རང་སྒེར་གྱི་གང་ལྟར་བསམ་ཚུལ་ཡིན་འདི་ངས་ཤེས་ཀྱི་མེད། གང་ལྟར་གནད་དོན་ནང་དོན་འདི་ཡི་གེ་འདི་ནང་དོན་འདི་རྩ་བ་ཉིད་ཏག་ཏག་བསྡད་མི་འདུག་ག་རེ་འདི་ད་རིང་གི་དཀའ་ངལ་འཕྲད་ཡ། ང་ཚོ་དངོས་གནས་ཅིག་གྲོས་ཚོགས་སྦོ་ལུག་ཡ་གི་གནས་སྟངས་བཟོ་མཁན་འདི། སྐབས་17་པའི་གི་གྲོས་ཚོགས་ཆ་ཚང་ཅིག་ཡར་སླེབས་མ་ཐུབ་ཡ་བཟོ་མཁན་འདི། ད་ལྟ་བར་དུ་འཐུས་ཤོར་དང་ག་རེ་ཆགས་ཡོད་པ་འདི་སྤྱི་འཐུས་22་འདི་ཡི་འགན་རེད་མ་གཏོགས་ཅིག་གི་གཞན་དག་སུ་གཅིག་སྒང་ལ་ཡོང་ཡ་བསྡད་ཡོད་མ་རེད་བསམ་གྱི་འདུག་སྤྱི་འཐུས་21་གིས་ཁྲིམས་མཐུན་གྱི་ཐོག་ནས་བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་ཕུལ་ཚར་རེད། འདི་ལ་རྩོད་གཞི་དང་རྙོག་དྲ་ག་གེ་ཡོད་མ་རེད། རེད་བ། ད་མཉམ་དུ་བསྡད་ནས་མི་44་འཛོམས་འདིའི་སྐུ་ཚབ་འཛོམས་བྱས་གྲོས་བྱེད་ཡ་སྐད་ཆ་བཤད་ཡ་གུ་བཤངས་བྱེད་ཡ་གི་སྐད་ཆ་ག་གེ་ལྷག་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཡི་གེ་འདི་ད་ལྟ་དྲ་ལམ་འགྲོ་བསྡད་ཀྱི་འདུག་དེ་སོ་སེམས་པ་མ་བཟོད་བྱས། འདི་འདྲ་ཅིག་བསམ་ཚུལ་ཅིག་དེ་ཚོགས་པའི་ནང་ཞུས་ན་བསམ་སོང་། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་།